ཤོག་གྲངས་འདི་ཡིན་པ། དབྱིན་ཇི་ཨང་གྲངས་187། ད་འདི་གི་ཐིག་ཕྲེང་དང་པོ་དེ། དམིགས་པ་མེད་པར་རབ་ཏུ་ཞི། ད་རབ་ཏུ་ཞི་ཞེས་པའི་ཁ་ཐུག་དེ་ལ་མདོ་དང་སྔགས་ཀྱི་ཐོག་ནས་འགྲེལ་བཤད་ཅིག་ཁ་སང་ཞུས་པ་རེད། ད་དེ་ཡིན་པ་ཡིན་ཙང་ད་དེའི་གཞུག་གུ་དེ་ནས་ཡིད་བཞིན་ནོར་བུ་དཔག་བསམ་ཤིང་ཟེར་དེ་ནས་མར་ད་ས་བཅད་གསར་པ་ཅིག་ཐོན་ཡོང་གི་ཡོད་རེད། ད་དེ་ས་བཅད་དེ་ག་རེ་རེད་ཟེར་བ་ཡིན་ན་ཨ་ལས་སྔོན་ལ་ཡ་ས་བཅད་ཅིག་ཟེར་ཡ། ས་བཅད་དེ་འདི་རེད་འདུག་བ། སྤངས་པའི་འབྲས་བུ་རྣམ་པར་མི་རྟོག་པའི་ཡེ་ཤེས་འབྱུང་བར་བསྟན་པ་ཟེར། ཤོག་གྲངས་19ནང་ལ་དེ་ཟེར་ཡ། ཐིག་ཕྲེང་གཉིས་པ། ཐིག་ཕྲེང་གཉིས་པ། མ་རེད་ཤོག་གུ་17ཐིག་ཕྲེང་གཉིས་པ། གསུམ་པ་སྤངས་པའི་འབྲས་བུ་རྣམ་པར་མི་རྟོག་པའི་ཡེ་ཤེས་འབྱུང་བར་བསྟན་པ་ལ་གཉིས། རྣམ་རྟོག་མེད་ཀྱང་གདུལ་བྱའི་རེ་བ་སྐོང་བ་དཔེ་དང་བཅས་པ་དང་གཅིག་དེ་རྩོད་པ་སྤོང་བའོ་ཟེར་ནས་ས་བཅད་གཉིས་རེད། དང་པོ་ནི། རྩ་བར། ཡིད་བཞིན་ནོར་བུ་དཔག་བསམ་ཤིང་ནས། འདས་ཀྱང་དོན་རྣམས་ཐམས་ཅད་མཛད་ཅེས་སོ། ད་འདི་མར་ཅིག་ལུང་འདོན་ན། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བ། དེ་བཞིན་གདུལ་བྱར་སྨོན་ལམ་གྱི། དབང་གིས་རྒྱལ་བའི་སྐུར་སྣང་ངོ་། དཔེར་ན་ནམ་མཁའ་ལྡིང་གིས་ནི། མཆོད་སྡོང་བསྒྲུབས་ནས་འདས་གྱུར་པ། དེ་ལྟས་ཡུན་རིང་ལོན་ཡང་དེ། དུག་ལ་སོགས་པ་ཞི་བྱེད་བཞིན། བྱང་ཆུབ་སྤྱོད་པའི་རྗེས་མཐུན་པར། རྒྱལ་བའི་མཆོད་སྡོང་བསྒྲུབས་པ་ཡང་། བྱང་ཆུབ་སེམས་དཔའ་མྱ་ངན་ལས། འདས་ཀྱང་དོན་རྣམས་ཐམས་ཅད་མཛད། ཅེས་འདི་བར་དུ་རེད། དེ་རྟགས་ཅིག་སྐྱོན་བཞག་ད་དེ་ལ་རབ་ཏུ་ཞི་ཞེས་པའི་ཁ་ཐུག་དེ་ལ་ཁ་སང་མདོ་སྔགས་ཀྱི་བཤད་པ་ཞུས་ནས་དོན་དག་དེ་གང་ལྟར་མདོ་ཕྱོགས་ནས་བཤད་པ་ཡིན་ན། ཨ་ནི། ཡུལ་ཅན་རྟོག་པས་ཡུལ་སྟོང་པ་ཉིད་རྟོགས་པ་དེ་ཙམ་མ་ཡིན་པ། ཨ་ནི་སྟོང་པ་ཉིད་རྟོགས་པའི་རྟོགས་པ་དེ་ཉིད་ཡར་རྒྱས་ཕྱིན་ནས་ཐ་མ་དེ་ཟེར་བ་རེད། ད་ཡར་རྒྱས་ཕྱིན་ནས་ཨ་ནི་ཡུལ་ཅན་རྟོག་པ་དེ་རྟོག་མེད་མངོན་སུམ་གྱི་ངོ་བོ་ལ་ཕར་འཕོས། དེ་འདྲའི་གི་སྟོང་ཉིད་ཨ་ནི་ག་ས་བློ་མངོན་སུམ་པ་དེ་གིས་ཡུལ་སྟོང་པ་ཉིད་ཕར་རྟོགས་ཡོང་དུས། ད་ག་རེ་ཆགས་དགོས་པ་རེད་ཟེར་ན། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཆགས་ཀྱི་ཡོད་རེད། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ནམ་རང་གི་རྒྱུད་ལ་སྐྱེ་ཡོང་དུས། ཨ་ནི་ཐེག་ཆེན་གསར་དུ་སྐྱེ་ཡོང་དུས་ཐེག་ཆེན་ག་ས། ཐེག་ཆེན་ཟེར་དགོས་པ་མ་རེད། ད་སྤྱིར་མཐོང་ལམ་པ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། ད་ཐེག་ཆེན་གྱི་དབང་དུ་བཏང་ན་ཐེག་ཆེན་མཐོང་ལམ་པ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། དེ་འདྲའི་ཐེག་ཆེན་མཐོང་ལམ་དེ་ལ་གནས་ནས་ཡང་བསྐྱར་ཨ་ནི་བའི་བསོད་ནམས་ཀྱི་ཚོགས་དང་བཅས་པའི་སྒོ་ནས་ཨ་ནི་སྟོང་པ་ཉིད་རྟོགས་པའི་ཨ་ནི་ཤེས་རབ་ཡེ་ཤེས་ཀྱི་ཚོགས་ལ་ཡང་གོམས་པར་བྱེད་ཡོང་དུས། ཨ་ནི་ཤེས་རབ་སྙིང་པོ་ནང་གསུངས་པ་ནང་བཞིན། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་གསུངས་པ་ནང་བཞིན་བྱས་ནས། དེ་ནས་རིམ་པས་ཡ་ཨ་ནི་མཐོང་ལམ་ནས་ཨ་ནི་སྒོམ་ལམ་ལ་ཡར་འཕོས། དེའི་གནས་སྐབས་ལ་ཡར་ས་བཅུ་རིམ་པས་བྱས་ནས་ཡར་བགྲོད། ས་བཅུ་རིམ་པས་བྱས་ནས་བགྲོད་ནས་ཨ་ནི་ཐ་མ་དེ་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཅིག་ཐོབ་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་། དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེའི་ཚེ། ཨ་ནི་འབྲས་བུ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་བྱུང་བ་རེད། དེའི་གནས་སྐབས་ལ་ཡ་ཨ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཅིག་ཆགས་པ་རེད། དེ་དུས་ཨ་ནི་བའི་གཟུགས་སྐུ་རྣམ་པ་གཉིས་དང་ཨ་ནི་ཆོས་སྐུ་རྣམ་པ་གཉིས། རང་དོན་ཆོས་སྐུ་ཨ་ནི་གཉིས་བྱས། གཞན་དོན་གཟུགས་སྐུ་གཉིས་བྱས་ནས་སྐུ་བཞིའི་བདག་ཉིད། འོ་དེ་རེད། ད་གསང་སྔགས་ཀྱི་ཐོག་ནས་བཤད་པ་ཡིན་ན། རབ་ཏུ་ཞི་ཞེས་པའི་ཁ་ཐུག་དེ་ལ་ཨ་ནི་ཅིག་གི་ཐོག་མར་ཨ་ནི་ཅིག་བྱང་ཆུབ་སེམས་ཀྱི་གྲོགས་དང་བཅས་པའི་སྒོ་ནས་སྟོང་པ་ཉིད་རྟོགས་པའི་ཨ་ནི་རྟོགས་པའི་བློ་ཅིག་སྐྱེས། དེ་ཡར་རྒྱས་ཕྱིན་ནས་སྦྱོར་ལམ་ལ་ཡར་འཕོས། དེ་ནས་ཡར་རྒྱས་ཕྱིན་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་ཡུལ་ཅན་ཤིན་ཏུ་ཕྲ་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ན་ཡང་འདྲ། ད་རིག་པ་ཟེར་ན་ཡང་འདྲ། དེ་འདྲ་ཅིག་མངོན་དུ་གྱུར། ཨ་ནི་མཐོང་ལམ་པ་ཆགས། དེ་ནས་ཡང་ད་དུང་གོམས་པར་བྱས་བྱས་བྱས་ནས་ཨ་ནི་རིམ་པས་རིམ་པས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་གྱད་དེ་ད་ཕར་སྤངས་ནས་ཨ་ནི་ཅིག་གི་ཐ་མ་དེ་ལ་ད་གང་ལྟར་ཉོན་སྒྲིབ་དང་ཤེས་སྒྲིབ་ཨ་ནི་བས་སེམས་ཀྱི་རང་བཞིན་ལ་དང་པོ་ནས་མེད་པ་ནང་བཞིན་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་ཐམས་ཅད་ཕར་ སྤངས་པའི་ཨ་ནི་འབྲས་བུ་དེ་ལ་ཡ་ཨ་ནི་སྐུ་བཞི་བདག་ཉིད་ཞུ་གི་རེད་དེ། གསང་སྔགས་ཀྱི་སྐབས་སུ་གཙོ་བོ་ཨ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཟེར་ནས་འོ་དེ་འདྲ་ཅིག་ཐ་སྙད་དེ་བཏགས་དགོས་པ་རེད། ཁ་སྦྱོར་ཡན་ལག་བདུན་ལྡན་གྱི་གོ་འཕང་ཟེར་ཡ་ནི་དེ་འདྲའི་གསུང་གི་ཡོད་རེད། འོ་ད་དེ་འདྲའི་གང་ལྟར་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དེ་ཐོབ་པ་རེད། ད་གང་ལྟར་མདོ་ཕྱོགས་ཐོག་ནས་བལྟས་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། སྔགས་ཕྱོགས་ནས་བཤད་པ་ཡིན་ནའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། འབྲས་བུ་སངས་རྒྱས་ཀྱི་ས་ལ་བཟང་ངན་ཡོད་མ་རེད་ལ། ཡོན་ཏན་ཆེ་ཆུང་ཡོད་མ་རེད། ཁྱད་པར་ཕྲ་མོ་རྩ་བ་ཉིད་ཡོད་མ་རེད། ད་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྗེས་སུ་ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས། ཨ་ནི་གཞི་ནས་ས་བཅད་འདི་ནང་ལ་གསུམ་པ་སྤངས་པའི་འབྲས་བུ་རྣམ་པར་མི་རྟོག་པའི་ཡེ་ཤེས་འབྱུང་བར་བསྟན་པ་ལ་གཉིས། རྣམ་རྟོག་མེད་ཀྱང་གདུལ་བྱའི་རེ་བ་སྐོང་བ་དཔེ་དང་བཅས་པ། དེ་ལས་ད་སངས་རྒྱས་ཀྱི་ས་ལ་ཡ་སླེབས་པའི་སྐབས་ལ་རྣམ་རྟོག་ཡོད་མ་རེད། སངས་རྒྱས་ཀྱི་ས་ལ་སླེབས་ཡོང་དུས་རྣམ་རྟོག་དེ་ཡོད་མ་རེད་དེ། ཡང་རྣམ་རྟོག་ཡོད་མ་རེད་ཟེར་དུས་ཤེས་པ་ཡོད་མ་རེད་ཟེར་ནས་གོ་ན་འགྲིག་གི་ཡོད་མ་རེད། རྣམ་རྟོག་ཡོད་མ་རེད་ཟེར་དུས་བསམ་བློ་ཡོད་མ་རེད་ལབ་ནའི་འགྲིག་གི་ཡོད་མ་རེད། སེམས་ཡོད་མ་རེད་ལབ་ནའི་འགྲིག་གི་ཡོད་མ་རེད། རེད་བ། དེ་ལ་སངས་རྒྱས་ཀྱི་ས་ལ་སེམས་ཡོད་རེད། བསམ་བློ་ཡོད་རེད། ཤེས་པ་ཡོད་རེད། ཨ་ནི་གཅིག་གི་རིག་པ་ཡང་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་ས་ལ་ཡ་ཨ་ནི་ཤེས་པ་ལ་གཉིས་སུ་ཕྱེ་བའི་རྟོག་པའི་ཤེས་པ་དང་རྟོག་མེད་ཀྱི་ཤེས་པ་ཟེར་གཉིས་ཀྱི་ནང་ནས་རྟོག་མེད་ཀྱི་ཤེས་པ་མ་གཏོགས་རྟོག་པའི་ཤེས་པ་རྩ་བ་ཉིད་ནས་ཡོད་མ་རེད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་རྟོག་པའི་མཚན་ཉིད་ཟེར་ཡ་གི་དེ་འདྲའི་གི་རྟོག་པའི་ཤེས་པ་དེ་ཡོད་མ་རེད། ག་རེ་ཟེར་ལབ་ན་རྟོག་པའི་ཤེས་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་རེད། རྟོག་པའི་ཤེས་པ་ཡིན་ན་རང་གི་སྣང་ཡུལ་ལ་འཁྲུལ་བས་ཁྱབ་རེད། དོན་སྤྱི་དོན་དུ་སྣང་བས་ཁྱབ་རེད། དེ་འདྲ་ཡིན་པ་ཡིན་ཙང་རྟོག་པའི་ཤེས་པ་ཡོངས་རྫོགས་འདི་ཟེར་དགོས་རེད་ད། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་ཀྱི་ནང་གི་རྟོག་པའི་ཤེས་པ་ཡོངས་རྫོགས་རང་གི་སྣང་ཡུལ་ལ་འཁྲུལ་པའི་འཁྲུལ་པའི་ཤེས་པ་ཤ་སྟག་ཅིག་ཡིན་པ་ཡིན་ཙང་སངས་རྒྱས་ཀྱི་ས་ལ་འཁྲུལ་པའི་ཤེས་པ་རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་ཀྱི་ས་ལ་ཕྱིན་ཅི་ལོག་གི་བློ་རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་ཀྱི་ས་ཡི་བློ་ཐམས་ཅད་ཡང་དག་པའི་བློ། མ་འཁྲུལ་བའི་བློ། མ་ནོར་བའི་བློ། ཨོ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ས་ལ་ཡ་ཤེས་པ་ཡོད་ན་ཡང་། འཁྲུལ་པའི་ཤེས་པའམ་འཁྲུལ་པའི་བློ་དེ་མེད་ཙང་རྣམ་རྟོག་མེད་ལབ་པ་རེད། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ས་ལ་རྣམ་རྟོག་དེ་ཡོད་མ་རེད་དེ། ཡིན་ན་ཡང་གདུལ་བྱའི་གི་འདོད་པའི་རེ་བ་ཐམས་ཅད་སྐོང་གི་རེད། གདུལ་བྱའི་རེ་བ་ཐམས་ཅད་སྐོང་གི་རེད། དེ་འདྲའི་གི་སྐོང་བ་དེ་ལ་ཨ་ནི་དཔེ་ཡི་སྒོ་ནས་མར་བཤད་ཀྱི་ཡོད་ཙང་། གདུལ་བྱའི་རེ་བ་སྐོང་བ་དཔེ་དང་བཅས་པ་བཤད་པ་ཟེར་དེ་རེད། ད་དེ་ལ་ཡང་སྤྱོད་འཇུག་གི་ཚིག་དེ་རེད་དོ། ད་དཔེ་དེ་ནང་ལོགས་ལ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བ། དེ་དཔེ་རེད། དེ་བཞིན་ཟེར་དེ་ནི་མར་དོན་བཤད་ཀྱི་ཡོད་རེད། ད་ང་ཚོ་འདི་ཡོད་རེད་བ། ད་ང་ཚོ་ད་ལྟ་ཧ་ཅང་གི་སྙིགས་མ་ལྔ་ཡི་དུས་ཚོད་མར་སླེབས་ཙང་། ཨ་ནི་ཡིད་བཞིན་གྱི་ནོར་བུ་ཟེར་དེ་ཚོ་དཔེ་འདི་འདྲའི་དཔེ་ཆ་ནང་ལ་ཡོད་རེད་དེ། ང་ཚོ་བློ་ལ་ཤར་ཁག་པོ་བྱེད་དགོས་བ། ད་བྱས་ཙང་ཀ་གནའ་སྔ་མོ་ཡིན་པ་ཡིན་ན་གང་ལྟར་མི་ཚོའི་བསོད་ནམས་གཙོ་བོ་ཨ་ནི་ལུང་པ་དེ་དང་དེ་ཡི་རྒྱལ་པོ་དེ་ཚོ་གིས་ཨ་ནི་ཅིག་གི་རང་གི་བས་ད་འབངས་མི་སེར་བསམ་པ་རྣམ་དག་གི་ཐོག་ནས་སྐྱོང་གི་ཡོད་རེད་བ། རྒྱལ་པོའི་ནང་ལ་ཡང་བྱང་ཆུབ་སེམས་དཔའི་སྤྲུལ་པའི་རྒྱལ་པོ་མང་པོ་ཡོད་རེད། བྱས་ཙང་ཀ་སྐབས་དེ་དུས་ཙམ་པ་རྒྱལ་པོ་དེ་ཚོ་གིས་དེ་ནས་བས་སེམས་ཅན་ལ་ཡང་ཕན་བཏགས་ཡ་སྦྱིན་པ་བཏང་ཡ་དེ་འདྲའི་གི་ཆ་རྐྱེན་ལ་ཡ་ཨ་ནི་ཅིག་གི་སེམས་ཅན་གྱི་རེ་བ་སྐོང་ཐུབ་མཁན་གྱི་ནོར་བུ་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁོང་ཚོས་བས་རྒྱ་མཚོའི་ནང་ལ་ཡང་ཕྱིན་ནས་ཨ་ནི་ནོར་བུ་ལེན། ནོར་བུ་ལ་ཡང་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ཡིད་བཞིན་གྱི་ནོར་བུ་ཟེར་དེ་འདྲའི་ཨ་ནི་བླངས་བྱས། འོ་ད་དེ་འདྲའི་ཡིད་བཞིན་གྱི་ནོར་བུ་དེ་རྒྱ་མཚོ་ནས་ཚུར་བླངས། རྒྱལ་མཚན་གྱི་རྩེ་མོ་ལ་ཡ་གཙང་སྦྲ་དང་བཅས་པའི་ཐོག་ནས་ཨ་ནི་རྒྱལ་མཚན་གྱི་རྩེ་མོ་ལ་བཏགས། དེ་ལ་ཡ་ཨ་ནི་བའི་མཆོད་པ་ཕུལ། ཨ་ནི་དེ་ནས་སྨོན་ལམ་བཏབ་ནས་ཨ་ནི་ཟས་གོས་གནས་མལ་ལ་སོགས་པ་དེ་འདྲའི་གདུལ་བྱའི་རེ་བ་སྐོང་ཡག་གི་ཨ་ནི་ཅིག་གི་ད་གང་ལྟར་ཐབས་ཤེས་དེ་གིས་ད་གང་ལྟར་ཟས་གོས་ལ་སོགས་པའི་ཆ་རྐྱེན་དེ་ཚོ་སྤྲད་དེ་ཨ་ནི་གནང་རོགས་གནང་ཟེར་གསོལ་བ་བཏབ་ཡོང་དུས་དངོས་གནས་དྲང་གནས་ཨ་ནི་ཅིག་གྲུབ་ཡོང་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་ཀ་ད་དེ་ཚོ་ག་རེ་རེད་ཟེར་ན། ཡིད་བཞིན་ནོར་བུ་ཟེར་ཡ་དེ་ནོར་བུའི་རིགས་རེད་བ། རེད་བ། བྱས་ཙང་ཀ་ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ་ནོར་བུ་རིགས་ཡིན་ཙང་ནོར་བུ་ཁོ་རང་གི་ངོས་ནས་ཨ་ནི་སེམས་ཡོད་མ་རེད། ནོར་བུ་ཁོ་རང་གི་ངོས་ནས་ ངས་པའི་གདུལ་བྱ་རྣམས་ལ་ཕན་བཏགས་ཀྱི་ཡིན་བསམ་པའི་ཀུན་སློང་གི་རྣམ་རྟོག་ཡོད་མ་རེད། བྱས་ཙང་ཀ་ཡིད་བཞིན་གྱི་ནོར་བུ་ངོས་ནས་གདུལ་བྱ་ལ་ཕན་བཏགས་ཀྱི་ཡིན་བསམ་པའི་ཀུན་སློང་གི་རྣམ་རྟོག་དེ་ཡོད་མ་རེད་དེ། ཡིན་ན་ཡང་གདུལ་བྱའི་ངོས་ནས་སེམས་ཅན་གྱི་ངོས་ནས་ཕར་སྨོན་ལམ་ཅིག་བཏབ་ཡོང་དུས་དེའི་རྐྱེན་གཅིག་གི་ཐོག་ནས་ཨ་ནི་སེམས་ཅན་གྱི་འདོད་པའི་རེ་བ་སྐོང་ཐུབ་ཡག་གི་ཨ་ནི་དེ་གས་དེ་ཡོང་གི་ཡོད་རེད་བ། དེ་དཔེ་གཅིག་དགོས་རེད་སོང་བ། དཔེར་ན་ཡིད་བཞིན་གྱི་ནོར་བུ་ལྟ་བུ། ཀུན་སློང་གི་རྣམ་རྟོག་མེད་ན་ཡང་སེམས་ཅན་ལ་ཕན་བཏགས་ཀྱི་འདུག་བ། ཟེར་ནས་དཔེ་གཅིག་བྱས། ཡིད་བཞིན་ནོར་བུ། དེ་ནང་བཞིན་གྱི་དཔག་བསམ་གྱི་ཤིང་ཟེར་ཡ་དེ་ཡང་དེ་འདྲ་ཡིན་པ་འདྲ། བྱས་ཙང་དཔག་བསམ་གྱི་ཤིང་ཟེར་ཡ་དེ་ཡང་ཤིང་ཁོ་རང་ལ་ཡང་ཨ་ནི་ཅིག་གདུལ་བྱ་ལ་ཕན་ཐོགས་བྱེད་ཡ་གི་ཨ་ནི་ཀུན་སློང་གི་རྣམ་རྟོག་ཡོད་མ་རེད་དེ། དེ་ལ་སྨོན་ལམ་བཏབ་པ་ཡིན་ན་འདོད་པའི་རེ་བ་སྐོང་ཐུབ་ཡ། འོ་ད་དེ་འདྲའི་གི་དཔེ་བཀོད་ནས་ཡིད་བཞིན་ནོར་བུ་དཔག་བསམ་ཤིང་བྱས། ཇི་ལྟར་བྱས། རེ་བ་ཡོངས་སྐོང་བ་ཞེས་པ་དེ་གིས་ཇི་ལྟར་ཀུན་སློང་གི་རྣམ་རྟོག་མེད་ཀྱང་སེམས་ཅན་གཞན་གྱི་འདོད་པའི་རེ་བ་སྐོང་བར་བྱེད་པ་དེ་བཞིན་དུ་ཟེར་དཔེ་བཀོད། ཇི་ལྟར་རེ་བ་ཡོངས་སྐོང་བ། དེ་བཞིན་བྱས། གདུལ་བྱར་སྨོན་ལམ་གྱི་དབང་གིས་རྒྱལ་བའི་སྐུར་སྣང་ངོ་ཞེས་པའི་ཚིག་དེ་གིས། སྤྱིར་བཏང་ད་གིན་ཞུས་པ་ནང་བཞིན། དམིགས་པ་མེད་པར་རབ་ཏུ་ཞི་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ཡ་གི་བྱང་ཆུབ་སེམས་དཔའ་ས་བཅུ་རྒྱུན་མཐའ་བ་ཆགས་ཡོང་དུས་ས་བཅུ་པའི་གི་ཐ་མ། ཨ་ནི་སྐད་ཅིག་གཉིས་པ་ལ་སངས་རྒྱས་འགྲོ་གི་ཡོད་རེད་བ། བྱས་ཙང་ས་བཅུ་པའི་གི་རྒྱུན་མཐའ་བ་དེ་ཆགས་ཡོང་དུས་སེམས་ཅན་གྱི་ནང་གི་ད་སེམས་ཅན་གྱི་རིགས་ཀྱི་རྒྱུན་དེ་ཐ་མ་དེ་ཡིན་པ་རེད། དེའི་སྐབས་ལ་ཡང་སྟོང་པ་ཉིད་ལ་ཡང་ཨ་ནི་མངོན་སུམ་དུ་མཉམ་པར་བཞག་ནས། སྟོང་པ་ཉིད་ལ་ཡང་ད་གང་ལྟར་ནམ་མཁའ་ལྟ་བུའི་ཏིང་ངེ་འཛིན་གྱི་ངང་ནས་མཉམ་པར་བཞག་བྱས་ཨ་ནི་བཞུགས་ཀྱི་ཡོད་རེད། དེ་འདྲའི་གི་མཉམ་པར་བཞག་ནས་བཞུགས་ཀྱི་ཡོད་པ་ཡིན་ཙང་། དེའི་གནས་སྐབས་ལ་ཡང་ད་ཤེས་སྒྲིབ་ཀྱི་གཉེན་པོ་བྱས་ནས། སྐད་ཅིག་གཉིས་པ་ལ་ཤེས་སྒྲིབ་སྤངས་པའི་ཆོས་སྐུ་མངོན་དུ་བྱེད་ཀྱི་ཡོད་རེད། ཤེས་སྒྲིབ་སྤངས་པའི་སྤངས་པ། ཤེས་སྒྲིབ་སྤངས་པའི་སྤངས་པ་དེ་ལ་ཨ་ནི་ཆོས་སྐུ་ཡང་ཟེར་གྱི་རེད། ཨ་ནི། གློ་བུར་རྣམ་དག་གི་ཆ་སྐྱེ་བའི་ངོ་བོ་ཉིད་ཀྱི་སྐུ་བྱས་ནས་ངོ་བོ་ཉིད་སྐུ་ཡང་ཟེར་གྱི་རེད། དེ་དུས་ངོ་བོ་ཉིད་སྐུ་དེ་ཐོབ་སྟེ། དེ་འདྲའི་ངོ་བོ་ཉིད་སྐུ་ལ་མཉམ་པར་བཞག་བསྡད་མཁན་གྱི་ཤེས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཡེ་ཤེས་ཆོས་ཀྱི་སྐུ་ཆགས་ཀྱི་ཡོད་རེད། ཡེ་ཤེས་ཆོས་ཀྱི་སྐུ་དེ་རྣམ་མཁྱེན་ཡིན་པ་རེད། བྱས་ཙང་ཀ་ཐོག་མར་ཨ་ནི་བའི་ཤེས་སྒྲིབ་སྤངས་ནས་སྐད་ཅིག་གཉིས་པ་ལ་ག་རེ་མངོན་དུ་བྱེད་དགོས་རེད་ལབ་ན། ངོ་བོ་ཉིད་ཀྱི་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་དེ་ཨ་ནི་མངོན་དུ་བྱེད་ཀྱི་ཡོད་རེད། ད་མངོན་དུ་བྱེད་ཞེས་པ་ནི་མངོན་དུ་གྱུར་པ། ད་མངོན་དུ་གྱུར་པའི་ཚུལ་གྱིས་ཨ་ནི་ཕ་གི་ད་རྟོགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་སྐུ་དེ་ཉིད་དེ་ཐོབ་པ་རེད། ད་སྐུ་དེ་ཉིད་ཀྱི་ཐོབ་པ་རེད་དེ། ཡིན་ན་ཡང་དེའི་སྐབས་སུ་སེམས་ཅན་གྱི་དོན་སྒྲུབ་མཁན་གྱི་སྐུ་གཟུགས་སྐུ་རྣམ་པ་གཉིས། གཞན་དོན་གཟུགས་སྐུ་རྣམ་པ་གཉིས། ལོངས་སྐུ་དང་སྤྲུལ་སྐུ་ཟེར་གཉིས་ཅིག་ཤར་ཡོང་གི་ཡོད་རེད། འདི་ག་འདྲ་ཤར་གྱི་ཡོད་རེད་ལབ་ན། སངས་རྒྱས་རང་ཉིད་ངོ་བོ་ཉིད་ཀྱི་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་དེ་འདྲས་ཅིག་མངོན་དུ་གྱུར་ནས། གང་ལྟར་ཟག་པ་མེད་པའི་དབྱིངས་ཨ་ནི་ཅིག་གི་ཆོས་སྐུའི་དབྱིངས་ལ་མཉམ་པར་བཞག་བསྡད་ཡོད་རེད་བ། བྱས་ཙང་ཆོས་སྐུའི་དབྱིངས་ལ་མཉམ་པར་བཞག་ཡོད་རེད་དེ། ཆོས་སྐུའི་དབྱིངས་ལ་མཉམ་པར་བཞག་བཞིན་པའི་ངང་ནས་ལོངས་སྐུ་དང་སྤྲུལ་སྐུ་གཉིས་དེ་ག་འདྲས་ཟེར་ནས་ཚུར་ཡོང་གི་ཡོད་རེད། དེ་འདྲའི་གི་ལོངས་སྐུ་དང་སྤྲུལ་སྐུ་གཉིས་ཕེབས་པའི་སྒོ་ནས་སེམས་ཅན་གྱི་དོན་ག་འདྲས་སྒྲུབ་དགོས་རེད་ཟེར་དྲི་བ་དེ་ཧ་ཅང་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་དྲི་བ་འདི་ལ་ཡང་བྱས་ཙང་ཀ་རྩ་བའི་སངས་རྒྱས་རང་ཉིད་རང་དོན་ཆོས་ཀྱི་སྐུ་ལ་ཡང་མཉམ་པར་བཞག་ནས་བཞུགས་ཀྱི་ཡོད་རེད། ཡིན་ནའི་མཉམ་བཞག་དེའི་ངང་ནས་ལོངས་སྐུ་དང་སྤྲུལ་སྐུ་གི་རྣམ་པ་གཉིས་ཐོན་ཡག་དེ། མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་དེ་གིས་ལོངས་སྐུ་དང་སྤྲུལ་སྐུ་གཉིས་སྤྲུལ་གྱི་ཡིན་བསམ་པའི་ཀུན་སློང་གི་རྣམ་རྟོག་གི་ཐོག་ནས་སྤྲུལ་བཞག་པ་མ་རེད། འདི་ག་འདྲ་རེད་ལབ་པ་ཡིན་ན། དཔེར་ན་ནམ་མཁའི་དབྱིངས་ནས་ཟླ་བ་ཅིག་ཤར་བ་ཡིན་པ་ཡིན་ན། ནམ་མཁའ་ཁོ་རང་གི་ངོས་ནས་ངས་ཟླ་བ་སྤྲུལ་གྱི་ཡིན་བསམ་པ་ཡོད་མ་རེད་པ། ཟླ་བ་འདུག་སེ་ཤར་བ་དང་འཛམ་བུ་གླིང་གི་ཆུ་ཕྲན་ཨ་ནི་བའི་སྟོང་ཕྲག་ཁྲི་ཕྲག་གི་ཆུ་ད་ག་འདྲ་རྫིང་བུ་འདྲ་བོ་དང་ཆུ་ཕྲན་དེ་ཚོ་ནང་ལ་ཟླ་བའི་གི་གཟུགས་བརྙན། ཟླ་བའི་གི་སྣང་བརྙན། ཟླ་བའི་གཟུགས་བརྙན་སྟོང་ཕྲག་མང་པོ་ཤར་གྱི་རེད་བ། ཡིན་ན་ཡང་དེའི་ཚེ་ཟླ་བ་ཁོ་རང་ངོས་ནས་ངས་ཆུ་ཕྲན་དེ་དག་གི་ནང་ལ་ངའི་གཟུགས་བརྙན་ཤར་བར་བྱེད་དགོས་བསམ་པའི་རྣམ་རྟོག་དེ་ཡོད་མ་རེད་པ། ཡིན་ནའི་ཟླ་བ་ཤར་བ་དང་མ་གིའི་ཆུ་ཕྲན་མ་གིའི་ཆུ་ཡི་ངོས་ནས་ ཟླ་བའི་གཟུགས་བརྙན་ཤར་ཐུབ་ཡ་གི་ཆ་རྐྱེན་འཛོམས་ཡོད་ན། ཨ་ནི་ཟླ་བའི་གཟུགས་བརྙན་དེ་རང་བཞིན་གྱིས་ཤར་གྱི་ཡོད་རེད་བ། དེ་ནང་བཞིན་བྱས་ནས། རྩ་བའི་སངས་རྒྱས་དེ་ཆོས་སྐུའི་དབྱིངས་ལ་མཉམ་པར་བཞག་གི་ཡོད་རེད་དེ། ཆོས་སྐུའི་དབྱིངས་ལ་མཉམ་པར་བཞག་ནས་ལོངས་སྐུ་ལ་ཡར་བཞེངས་ནས་ད་ལྟ་ལོངས་སྐུ་གི་རྣམ་པ་ཕར་ཤར་ཡོང་ཡ་དེ། ག་འདྲ་ཟེར་ནས་བྱུང་བ་རེད་ལབ་ན། ལོངས་སྐུའི་ཆེད་དུ་བྱ་བའི་གདུལ་བྱ་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཚོ་གི་ཨ་ནི་ཅིག་གི་བསོད་ནམས་ཀྱི་མཐུ། ཨ་ནི་ལས་དང་སྐལ་བ་གཅིག་བྱས། སངས་རྒྱས་བཅོམ་ལྡན་འདས་རང་གི་ངོས་ནས་ད་ལྟ་ཆོས་སྐུ་ལ་མཉམ་པར་བཞག་པའི་སྐབས་སུ་རྣམ་རྟོག་ཡོད་མ་རེད་དེ། ཡིན་ན་ཡང་སྔར་བྱང་ཆུབ་སེམས་དཔའི་གནས་སྐབས་ལ། དཔེར་ན་བྱང་ཆུབ་སེམས་དཔའ་ས་བཅུའི་གནས་སྐབས། དེའི་སྔོན་ལ་ཡང་བྱང་ཆུབ་སེམས་དཔའ་ཚོགས་ལམ་པ། བྱང་ཆུབ་སེམས་དཔའ་སྦྱོར་ལམ་པ། བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོའི་གནས་སྐབས། བྱང་ཆུབ་སེམས་དཔའ་ཨ་ནི་ས་བཅུ་གི་གནས་སྐབས། འདི་འདྲས་ཀྱི་ཁ་ཐུག་དེ་ལ། ཨ་ནི། ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་བཟུང་སྟེ་སེམས་ཅན་གྱི་ཆེད་དུ་ངས་སེམས་ཅན་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཨ་ནི་ཅིག་ཕན་པ་འབའ་ཞིག་ཅིག་ཡོང་བར་ཤོག་ཅིག་ཟེར་ཡ་ཅིག་གི་སྨོན་ལམ་གྱི་མཐུ་དེ་བསྐལ་པ་ནས་བསྐལ་པ་ལ་ཡ་ཨ་ནི་སྨོན་ལམ་རྒྱག་གི་ཡོད་རེད། དེ་འདྲའི་གི་ནུས་པ་གཅིག་བྱས། ལྷག་པར་དུ་ཨ་ནི་བྱང་ཆུབ་སེམས་དཔའ་དེ་དག་གིས་ཨ་ནི་ཅིག་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་ཟེར་མཁན་ཅིག་བསྐལ་ཆེན་གྲངས་མེད་གསུམ་ལ་རྫོགས་པར་བྱེད་ཀྱི་ཡོད་རེད། དེའི་སྒང་ལ་བྱང་ཆུབ་སེམས་དཔའ་དེ་དག་གིས་རྫོགས་སྨིན་སྦྱང་གསུམ་བྱ་བ་ཟེར་དེ་འདྲའི་གི་རྫོགས་སྨིན་སྦྱང་གསུམ་གྱི་ཉམས་ལེན་ཅིག་བྱེད་ཀྱི་ཡོད་རེད། དེའི་སྒང་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བ་ནང་ལ་གསུངས་པ་ནང་བཞིན་དཔག་ཏུ་མེད་པ་རྣམ་པ་བཞི་ལ་སོགས་པའི་སྒོ་ནས་ཉམས་ལེན་ཡང་བྱེད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཉམས་ལེན་གྱི་རྣམ་པ་རིགས་མང་པོ་ཅིག་གི་ཐོག་ནས་དང་། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒང་ནས་སྦྱིན་སོགས་ཀྱི་ཕར་ཕྱིན་དྲུག་ལ་ཉམས་ལེན་བྱེད་པའི་སྐབས་ལ་ཡང་ང་ཚོས་སྦྱིན་པ་བཏང་སྟངས་ནང་བཞིན་བཏང་གི་མི་འདུག་བ། དཔེར་ན་ཟས་གོས་འདྲ་པོ་ཅིག་ཕར་སྦྱིན་པ་བཏང་ཡིན་ན་ལམ་སང་ཁོ་རང་ནས་ངས་ད་ལྟ་ཟས་གོས་ཀྱི་ཐོག་ནས་གཞན་དེ་ལ་ཡང་སྦྱིན་པ་བཏང་ནས་ཕན་བཏགས་པ་ཡིན། མ་འོངས་པ་ན་བདག་གིས་དམ་པའི་ཆོས་སྦྱིན་པའི་སྒོ་ནས་དེ་དག་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་ནས་སངས་རྒྱས་ཀྱི་ས་ལ་བཀོད་ནུས་པར་ཤོག་ཟེར་ནས་དེ་འདྲ་སྦྱིན་པ་བཏང་གི་རེད་བ། དེ་འདྲའི་གི་ད་སྦྱིན་པ་ཅིག་བཏང་ན་ཡང་ཨ་ནི་བས་ག་ཚོད་རེད། ཀུན་སློང་དེ་འདྲའི་དང་སྨོན་ལམ་དེ་འདྲའི་རྒྱབ། ཨ་ནི་གཅིག་གིས་ཚུལ་ཁྲིམས་ཅིག་སྲུང་ན་ཡང་དེ་ག་རེད། བཟོད་པ་ཅིག་སྒོམ་ན་བརྩོན་འགྲུས་ཅིག་སྒོམ་ན་ཨ་ནི་བསམ་གཏན་ཤེས་རབ་ག་འདྲ་ཅིག་བྱེད་ཀྱི་ཡིན་ན་ཡང་དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་ལ་ཕན་བཏགས་ཡ་ཅིག་དང་འབྲེལ་ནས་རྐྱང་རྐྱང་བྱས་ནས། འདི་ག་འདྲ་པོ་ཅིག་གིས་སྐྱེ་བ་མང་པོ་ལ་ཡང་གོམས་བྱས་ཕེབས་པ་ཡིན་པ་ཡིན་དུས། ཡ་གི་ཆོས་སྐུ་ལ་མཉམ་པར་བཞག་པའི་སྐབས་ལ་སེམས་ཅན་གྱི་དོན་བྱའོ་སྙམ་པའི་རྣམ་རྟོག་དེ་ཡོད་མ་རེད་དེ། སྔར་བྱང་ཆུབ་སེམས་དཔའི་གནས་སྐབས་ལ་སྨོན་ལམ་རྒྱབ་རྒྱབ་གཉིས་ཀྱིས་དེ་འདྲའི་གི་སྨོན་ལམ་གྱི་མཐུ་རྫོགས་པའི་སྒོ་ནས་ཨ་ནི་སེམས་ཅན་གྱི་དོན་ལ་ཡང་སེམས་ཅན་ཁོ་རང་ངོས་ནས་ཆ་རྐྱེན་ཚང་ཡོད་ན་དེ་ལ་ཡང་ཕན་འདོགས་བྱེད་མཁན་གྱི་སྐུ་ཡི་རྣམ་པ་རང་བཞིན་གྱིས་ཤར་ཡོང་དགོས་པ་རེད། རེད་བ། དཔེར་ན་ང་རང་ཚོ་ལྟོས་དང་ཤེལ་སྒོ་ནང་ལ་ཡང་གདོང་པ་ཅིག་བསྟན་པ་ཡིན་ན། བྱས་ཙང་ཀ་ཤེལ་སྒོ་ཁོ་རང་གི་ངོས་ནས་གདོང་པའི་གི་གཟུགས་བརྙན་ཤར་ཡག་གི་རྒྱུ་རྐྱེན་དེ་གྲུབ་ཡོད་ན། ཨ་ནི་ཤེལ་སྒོ་ལ་ཡང་གདོང་འདུག་བཞག་དུས་གདོང་གི་གཟུགས་བརྙན་ཤར་གི་འདུག་བ། ཤེལ་སྒོ་མེད་ས་གྱང་གཅིག་ལ་ཡང་གྱང་ཁོ་རང་ལ་གདོང་གི་གཟུགས་བརྙན་ཤར་ཡག་གི་ནུས་པ་མེད་ཙང་གྱང་ལ་ང་ཚོས་གདོང་ག་ཚོད་སྟོན་ན་ཡང་གཟུགས་བརྙན་ཤར་གི་མི་འདུག་བ། བྱས་ཙང་ཀ་གཙོ་བོ་སངས་རྒྱས་ཀྱི་སེམས་ཅན་གྱི་དོན་སྒྲུབ་པའི་སྐུ་རྣམ་པ་ཤར་ཡག་དང་སྐུ་དེ་གི་ཨ་ནི་བའི་བྱ་བ་བྱེད་ཡག་ཚང་མ། སྔར་སློབ་པ་ལམ་གྱི་གནས་སྐབས་སུ་སངས་རྒྱས་ཀྱི་ངོས་ནས་ཨ་ནི་སྨོན་ལམ་གྱི་མཐུ་ཡོངས་སུ་རྫོགས་པར་བྱས་པ་དང་། སེམས་ཅན་གྱི་ངོས་ནས་སངས་རྒྱས་དེ་ལ་ཡང་འབྲེལ་བ་ཅིག་བཏང་ནས་སངས་རྒྱས་དེ་གིས་ཨ་ནི་སོ་སོ་ལ་ཡང་སྤྲུལ་པའི་རོལ་གར་སྣ་ཚོགས་པ་ཅིག་གི་ཐོག་ནས་ཕན་ཐོགས་ཐུབ་ཡག་གི་རང་གི་ངོས་ནས་རྒྱུ་རྐྱེན་ཅིག་གྲུབ། འདི་འདྲ་ཅིག་གི་ཐོག་ནས་ཨ་ནི་ཡོང་བ་ཡིན་ལབ། དེ་འདྲ་ཡིན་པ་ཡིན་ཙང་། ཆོས་སྐུའི་དབྱིངས་ལས་ཨ་ནི་ཡེ་ཤེས་ཆོས་ཀྱི་སྐུ་དང་མ་རེད། ལོངས་སྐུ་ཤར་ཡག་དང་སྤྲུལ་སྐུ་ཤར་ཟེར་ཡག་དེ་གཙོ་བོ་ལོངས་སྐུ་བརྗེ་རུང་གི་གང་ཟག་གི་ལོངས་སྐུ་བརྗེ་ཡག་གི་བསོད་ནམས་ཀྱི་ནུས་པ་ཨ་ནི་ཕར་སྨིན་ཡོང་དུས་ལོངས་སྐུ་བརྗེ་ཡག། སྤྲུལ་སྐུ་བརྗེ་རུང་གི་གང་ཟག་གི་སྤྲུལ་སྐུ་བརྗེ་ཡག་གི་བསོད་ནམས་ཀྱི་ནུས་པ་སྨིན་ཡོང་དུས་སྤྲུལ་སྐུ་བརྗེ་ཡག། ད་དུང་སྤྲུལ་སྐུ་གི་ནང་ལོགས་ལ་མཆོག་གི་སྤྲུལ་སྐུ་བརྗེ་ཡག་གི་བསོད་ནམས་ཀྱི་ནུས་པ་སྨིན་ཡོང་དུས་མཆོག་གི་སྤྲུལ་སྐུ་བདག་ཅག་གི་སྟོན་པ་ལྟ་བུ་བརྗེ་ཡག། མཆོག་གི་སྤྲུལ་སྐུ་བརྗེ་ཡག་གི་ནུས་པ་མེད་ན་ཡང་ཨ་ནི་གཅིག་གི་སྐྱེ་བ་སྤྲུལ་སྐུ་དང་ཨ་ནི་བཟོ་བོ་སྤྲུལ་སྐུ་དེ་འདྲའི་ཨ་ནི་བའི་བརྗེ་ཡག་གི་ཨ་ནི་བསོད་ནམས་ཀྱི་ནུས་པ་སྨིན་ཡོང་དུས་དེ་དག་བརྗེ་ཡག། སྐྱེ་བ་སྤྲུལ་སྐུའི་ནང་ལ་ཡང་ཨ་ནི་གཅིག་གི་བླ་མ་དང་རྒྱལ་པོ་ལ་སོགས་པ་བློ་གཅིག་དེ་འདྲའི་གི་བས་ད་སེམས་ཅན་གྱི་དོན་བྱེད་ཀྱི་དེ་འདྲའི་གི་སྤྲུལ་པ་མང་པོ་ཡོང་གི་ཡོད་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆ་བཞག་པ་ཡིན་ན། ངས་སྐྱབས་མགོན་རིན་པོ་ཆེ་གི་རྣམ་ཐར་དེབ་ལྔ་དེ་མར་ལྗགས་ཀློག་ཞུས་པའི་སྐབས་ལ་ཡ། ཕ་གིའི་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བའི་སྤྲུལ་སྐུ་ཆགས་བསྡད་ཀྱི་ཡོད་རེད་བ། སྐྱེ་བ་ཟེར་དེའི་སྤྲུལ་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བྱས་ཙང་ཀ་ཆོས་སྐུ་སྤྲུལ་སྐུ་སྦྱར་ཡ་གི་ནུས་པ་མེད་མཁན། ཡིན་ན་ཡང་སྐྱེ་བ་སྤྲུལ་སྐུ་སྦྱར་ཡ། སྐྱེ་བ་སྤྲུལ་སྐུ་ལ་ཡང་རྣམ་པ་འདྲ་མི་འདྲ་ཡོད་པའི་ནང་ནས། ཨོ། གཅིག་གིས་ད། གཅིག་གིས་དགེ་སློང་གི་རྣམ་པ་ཅན་གྱི་བླ་མ་གི་རྣམ་སྤྲུལ་འདི་འདྲ་ལ་སྦྱར་ཡ་གི་ནུས་པ་ཡོད་མཁན་ཚོ་ལ། ཨ་ནི་དགེ་སློང་གི་རྣམ་པ་ཅན་གྱི་བླ་མ་མཇལ་ཡ། དགེ་སློང་གི་རྣམ་པ་ཅན་གྱི་བླ་མ་དེ་མཇལ་ནས་བླ་མ་རྩ་ནས་ཨ་ནི་ཆོས་ཉན་ནས་ཨ་ནི་རང་གི་རྒྱུད་ག་ལེ་ག་ལེ་ཇེ་དག་ཏུ་འགྲོ་ཡ། ཨོ་ད་དེ་ཡིན་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ལོངས་སྐུ་དང་སྤྲུལ་སྐུ་ཟེར་གཉིས་དེ་ལ་གཞན་དོན་གཟུགས་སྐུ་ཟེར་གྱི་ཡོད་རེད། ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་ཀྱི་སྐུ་གཉིས་ལ་རང་དོན་ཆོས་སྐུ་ཟེར་གྱི་ཡོད་རེད། སོ་ན་རང་དོན་ཆོས་སྐུ་དེའི་ངང་ལས་གཞན་དོན་གཟུགས་སྐུ་གཉིས་ཤར་ཡོང་ཡ་དེ། གཙོ་བོ་གདུལ་བྱ་རང་གི་ངོས། གདུལ་བྱ་རང་གི་བསོད་ནམས་ཀྱི་ནུས་མཐུ་ཅིག་ཆགས་ཡོད་རེད། ཨོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འདྲའི་སྒང་ནས་དགོངས་པ་བཞེས། བྱས་ཙང་ཀ་ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བ་དེ་བཞིན་བྱས། གདུལ་བྱར། གདུལ་བྱ་ལ་ཨ་ནི་གཟུགས་སྐུ་རྣམ་པ་གཉིས་སྣང་བའི་སྒོ་ནས་དོན་བྱེད་དེ། སངས་རྒྱས་རང་ངོས་ནས་སྔར་བྱང་ཆུབ་སེམས་དཔའི་གནས་སྐབས་ལ་སྨོན་ལམ་བརྒྱབ་པ་དང་། ཨ་ནི་སློབ་མ་རང་ངོས་ནས་ཡང་གདུལ་བྱ་རང་ངོས་ནས་ཡང་སྨོན་ལམ་གྱི་ཨ་ནི་དུས་སྨིན་པ། འོ་འདུག་སེ་བྱས། གདུལ་བྱར་སྨོན་ལམ་གྱི་དབང་གིས་རྒྱལ་བའི་སྐུ་རུ་སྣང་ངོ་། རྒྱལ་བའི་སྐུ་ག་རེ། ལོངས་སྐུ་དང་སྤྲུལ་སྐུ་ལ་སོགས་པ་སྣང་གི་རེད། དེ་ལ་དཔེ་གཞན་ཡང་། དཔེར་ན་ནམ་མཁའ་ལྡིང་གིས་ནི། མཆོད་སྡོང་བསྒྲུབས་ནས་འདས་གྱུར་པ། དེ་ལྟས་ཡུན་རིང་ལོན་ཡང་སྟེ། དུག་ལ་སོགས་པ་ཞི་བྱེད་བཞིན། དཔེར་ན། སྔ་མ་བྲམ་ཟེ་ཕུར་བུ་ཟེར་མཁན་ཅིག་ཡང་ན་བྲམ་ཟེ་ཤང་ཀུ་ཡང་ཟེར་གྱི་རེད། བྲམ་ཟེ་ཕུར་བུའམ་བྲམ་ཟེ་ཤང་ཀུ་ཟེར་མཁན་དེ་གིས་ག་རེ་བྱས་རེད་ལབ་ན། ནམ་མཁའ་ལྡིང་གིས་ནི་མཆོད་སྡོང་བསྒྲུབས་ཞེས་པའི་དོན་དག་དེ། ཁོ་རང་གིས་ཨ་ནི་བས་ནམ་མཁའ་ལྡིང་གི་མཆོད་སྡོང་ཟེར་ཡ་ཅིག་ཨ་ནི་ཁོ་རང་གི་རིག་སྔགས་ལ་བརྟེན་ནས། གསང་སྔགས་དང་རིག་སྔགས་ལ་བརྟེན་ནས་བསྒྲུབས་པ་ཡིན་པ་རེད། ད་ནམ་མཁའ་ལྡིང་གི་མཆོད་སྡོང་ལ་ག་རེ་ཡོད་རེད་ལབ་ན་དུག་སེལ་བའི་ནུས་པ་ཡོད་རེད། དེ་འདྲ་ཡིན་ཙང་བྲམ་ཟེ་ཁོ་རང་ཞལ་བཞུགས་པའི་གནས་སྐབས་ལ། འཚོ་ཞིང་གནས་པའི། འཚོ་ཞིང་བཞུགས་པའི་གནས་སྐབས་ལ་ཁོ་རང་གིས་ཨ་ནི་བས་དུག་སེལ་ཡ་གི་ནུས་པ་ཡོད་མཁན་གྱི་ནམ་མཁའ་ལྡིང་གི་མཆོད་སྡོང་ཟེར་ཡ་དེ་ཨ་ནི་རིག་སྔགས་ལ་བརྟེན་ནས་བསྒྲུབས་པ་རེད། རིག་སྔགས་ལ་བརྟེན་ནས་བསྒྲུབས་ནས་ཁོ་དུག་སེལ་བའི་ནུས་པ་ཅན་ཅིག་ཆགས་ནས། གཞུག་གུ་སྒྲུབ་པར་བྱེད་མཁན་གྱི་སྒྲུབ་པ་པོ། བྲམ་ཟེ་ཁོ་རང་གྲོངས་ཚར་བ་ཡིན་ན་ཡང་ནམ་མཁའ་ལྡིང་གི་མཆོད་སྡོང་འདི་གིས་ཨ་ནི་སེམས་ཅན་གཞན་ལ་དུག་སེལ་ཡག་གི་བྱ་བ་དེ་མུ་མཐུད་ནས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ནམ་མཁའ་ལྡིང་གི་མཆོད་སྡོང་ཁོ་རང་ལ་ངས་སེམས་ཅན་དེ་གི་དུག་སེལ་གྱི་ཡིན་བསམ་པའི་རྣམ་རྟོག་ཡོད་མ་རེད། ཡིན་ན་ཡང་སེམས་ཅན་ཕ་རོལ་པོ་ལ་དུག་སེལ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་ད་དེ་གསུངས། དཔེར་ན་ནམ་མཁའ་ལྡིང་གིས་ནི་མཆོད་སྡོང་བསྒྲུབས་ནས། འདས་གྱུར་པ་ཟེར་དུས་མཆོད་སྡོང་སྒྲུབ་པ་པོ་བྲམ་ཟེ་དེ་ཨ་ནི་གྲོངས་པ་མྱ་ངན་ལས་འདས་པར་གྱུར་པ་ཡིན་ན་ཡང་། དེ་འདས་ཟེར་དུས་བྲམ་ཟེ་དེ་འདས་པའི་རྗེས་སུ་ཡུན་རིང་ལོན་ཡང་དུས་ཚོད་མང་པོ་ཕྱིན་ན་ཡང་། དུག་ལ་སོགས་པ་ཞི་བྱེད་བཞིན་ཟེར་དུས་དེ་འདྲའི་ནམ་མཁའ་ལྡིང་གི་མཆོད་སྡོང་སེམས་མེད་བསྡད་མཁན་འདི་གིས་སེམས་ཅན་གཞན་གྱི་དུག་སེལ་ཡ་དེ་བྱ་བ་དེ་མུ་མཐུད་ནས་བྱེད་ཀྱི་འདུག་བ། དེ་ནང་བཞིན་རེད་ལ། དུག་ལ་སོགས་པ་ཞི་བྱེད་བཞིན་བྱས། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་དོན་སྒྲུབ་སྟངས་དེ་ཡང་། བྱང་ཆུབ་སྤྱོད་པའི་རྗེས་མཐུན་པ། རྒྱལ་བའི་མཆོད་སྡོང་སྒྲུབ་པ་ཡང་། བྱང་ཆུབ་སེམས་དཔའི་གནས་སྐབས་ལ་ཡང་ཕ་མ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་། གང་དང་གང་གིས་ཕན་པར་འགྱུར་བའི་ཕན་བྱེད་དེ་དང་དེ་ལྟ་བུ་ཞིག་འགྱུར་བར་ཤོག་ཅིག་ཟེར་དང་། ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་ཞེས་སོགས་གསུང་ཡ་དང་རེད་པ་དང་། ཨ་ནི་དེ་ནང་བཞིན་གྱི་དཔེ་ཁོ་རང་ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་ཤིན་ཏུ་དག་པ་ཡང་སེམས་ཅན་དཔག་ཏུ་མེད་པ་རྣམ་མང་ཉེར་འཚོ་ཞི་ཡང་ཤོག་ཞེས་སོགས་གསུང་ཡ་དང་། དེ་འདྲའི་གི་དཔེ་སྨོན་ལམ་ཞེ་པོ་དེ་འདྲ་བཏབ་ཡ་འདུག་བ། བྱས་ཙང་བྱང་ཆུབ་སེམས་དཔའི་གི་ཚོགས་དཔག་ཏུ་མེད་པ་བསགས། སྨོན་ལམ་དེ་འདྲ་ཅིག་བརྒྱབ། སྨོན་ལམ་དེ་འགྲུབ་ཡ་གི་དོན་དག་ལ་ཡང་བསྐྱར་ཚོགས་བསགས། འདི་འདྲ་ཅིག་གི་དཀའ་ལས་བརྒྱབ་ནས་མཐར་སངས་རྒྱས་ཡོང་དུས། སྐབས་དེ་དུས་ཨ་ནི་སེམས་ཅན་གཞན་ལ་ཕན་པ་བྱེད་དགོས་བསམ་པའི་ཀུན་སློང་གི་རྣམ་རྟོག་མེད་ན་ཡང་སེམས་ཅན་གཞན་ལ་ཡང་འབད་མེད་ལྷུན་གྲུབ་ཀྱི་ཨ་ནི་དོན་བྱ་བ་ཅིག་ཡོང་གི་ཡོད་གསུངས། དུག་ལ་སོགས་པ་ཞི་བྱེད་བཞིན། བྱང་ཆུབ་སྤྱོད་པའི་རྗེས་མཐུན་པར། སྔར་བྱང་ཆུབ་སེམས་དཔའི་གནས་སྐབས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་དང་སྤྱོད་པ་ཉམས་སུ་བླངས་པས་དེ་དང་རྗེས་སུ་མཐུན་པའི་འབྲས་བུ་དེ་ལ་རྒྱལ་བའི་མཆོད་སྡོང་སྒྲུབ་པ། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་འདྲ་དེ་སྒྲུབ་པ་ཡང་། བྱང་ཆུབ་སེམས་དཔའ་མྱ་ངན་ལས་འདས་ཀྱང་། བྱང་ཆུབ་སེམས་དཔའ་དེ་ཨ་ནི་སྒྲུབ་པ་པོ་བྱང་ཆུབ་སེམས་དཔའ་ཁོ་རང་ད་བྱང་ཆུབ་སེམས་དཔའ་མ་ཡིན་པ་ཆགས་པ་རེད་བ། མྱ་ངན་ལས་འདས་ནས་ བྱང་ཆུབ་སེམས་དཔའ་མི་གནས་པའི་མྱ་ངན་ལས་འདས་པ་ཅིག་ཆགས་ཀྱི་ཡོད་རེད་བ། མྱ་ངན་ལས་འདས་ཀྱང་། དོན་རྣམས་ཟེར་དུས་སེམས་ཅན་གཞན་གྱི་གནས་སྐབས་དང་མཐར་ཐུག་གི་དོན་རྣམས་ཐམས་ཅད་མཛད་ཟེར་ཡ་དེ་སྒྲུབ་པར་མཛད་ཀྱི་ཡོད་རེད་གསུངས། དེ་དངོས་གནས་ཞེ་པོ་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པ་དང་བརྩེ་བ་དང་ནུས་པ་མཐར་ཕྱིན་པ་ལ་བརྟེན་ནས་སེམས་ཅན་གྱི་དོན་སྒྲུབ་པའི་ཕྲིན་ལས་དེ་འབད་མེད་ལྷུན་གྲུབ་ཏུ་འབྱུང་བ་ཡིན། རྟོག་པའི་དྲ་བ་རྣམ་སེལ་ཅིང་། ཟབ་ཅིང་རྒྱ་ཆེ་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཞེས་ཨོ་ད་འདི་འདྲ་གསུངས་འདུག་བ། དེ་ནང་བཞིན་རྒྱུད་ནི་ག་ས་དེ་སྐབས་བརྒྱད་པའི་ནང་ལ་རྗེ་བཙུན་བྱམས་པ་མགོན་པོས། རྒྱུད་ནི་ཡོངས་སུ་སྨིན་གྱུར་ན། གང་དང་གང་ལ་གང་སྣང་ནས། གང་ཚེ་བྱ་བ་ཕན་གྱུར་པ། དེ་དང་དེ་ལ་དེ་སྣང་ངོ་གསུང་ཡ་འདྲ་བོ། བྱས་ཙང་ཀ་སངས་རྒྱས་ཀྱི་ངོས་ནས་སེམས་ཅན་ལ་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་ཡ་གི་ནུས་པ་ཡོངས་སུ་རྫོགས་པ་དེ་ཡོད་རེད། ད་དེ་ལ་དྲི་བ་གཅིག་སླེབས་ཀྱི་རེད་བ། གལ་ཏེ་སངས་རྒྱས་བཅོམ་ལྡན་འདས་ལ་སེམས་ཅན་གྱི་དོན་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་སྒྲུབ་པའི་ནུས་པ་ཡོང་གི་ཡོད་ན། དཔེར་ན་སེམས་ཅན་སྒེར་ང་རང་གཅིག་པུའི་ངོས་ནས་སྐད་ཆ་བཤད་པ་ཡིན་ན་ཡང་ང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། དེ་འདྲའི་དོན་དག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བྱས་ནས་སྒྲུབ་དགོས་པ་མ་རེད་དྲི་བ་དང་། སྤྱི་ཚོགས་གཅིག་གི་ངོས་ནས་བཤད་ན་ང་ཚོ་བོད་རང་དབང་དགོས་ཡ་དེ་བདེན་པའི་དོན་ཅིག་རེད། བོད་མི་ཚང་མའི་འདོད་པ་དེ་ཡོད། དེ་ཡིན་ཙང་བོད་རང་དབང་གི་བདེན་དོན་དེ་ག་རེ་བྱས་ནས་སྒྲུབ་དགོས་པ་མ་རེད། སངས་རྒྱས་བཅོམ་ལྡན་འདས་ག་རེ་བྱས་ནས་སྒྲུབ་དགོས་པ་མ་རེད་ཟེར་ཡ་དང་གཅིག་ད་དེ་འདྲའི་གི་ཐོག་ནས་དྲི་བ་རབ་དང་རིམ་པ་མང་པོ་ཡོད་ཀྱི་རེད་བ། ད་དེ་ཚོ་ཚང་མ་ལ་ཡ་ལན་དེ། སྐབས་བརྒྱད་པའི་སྐབས་སུ་རྗེ་བཙུན་བྱམས་པ་མགོན་པོས་གསུངས་ཡོད་རེད། མདོ་ལས་གསུངས་ཡོད་རེད། བསྟན་བཅོས་ལ་ཡང་གསུངས་ཡོད་རེད། ལམ་རིམ་ཆེན་མོ་ནང་ལ་ཡ་ཨ་ནི་ལུང་གིས་དྲངས་ནས་བསྒྲུབས་ཡོད་རེད། ད་འདི་ག་རེ་ལབ་པ་ཡིན་ན། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་ཏེ། ནང་གི་སྟོབས་དང་མ་ཚང་བའི། བྱིས་པ་རྣམས་ནི་སྡུག་བསྔལ་བསྟེན་ཟེར་དེ་རེད། དེ་ཡིས་ག་རེ་ཟེར་གོ་རེད་ལབ་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ཉི་མའི་གི་ངོས་ནས་འཛམ་བུ་གླིང་གི་ས་ཆ་ཡོངས་རྫོགས་ལ་ཉི་མ་དེ་ཤར་བར་བྱེད་པའི་ཁུལ་རེད། ཡིན་ན་ཡང་འཛམ་གླིང་གི་ས་ཆ་དང་གནས་དང་ཨ་ནི་ཅིག་གི་ཁང་པ་ལ་སོགས་པ་འགའ་ཤས་ལ་ཉི་མའི་འོད་མདངས་དེ་ནང་ལོགས་ལ་ཡ་འཛུལ་གྱི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན། ཅིག་ཉི་མའི་ངོས་ནས་ཤར་གྱི་ཕྱོགས་ནས་ཉི་མ་ཤར་བ་རེད་དེ། ཁ་བྱང་བལྟས་ཀྱི་བྲག་ཕུག་དང་ཁ་བྱང་བལྟས་ཀྱི་ཁང་པ་དེ་ཚོ་ལ་ཉི་མ་ཕོག་གི་མི་འདུག་བ། ད་དུས་དེའི་ཚེ་ཁ་བྱང་བལྟས་ཀྱི་ཁང་པ་འདི་གིས་ང་ཚོ་ལ་ཉི་མ་ཤར་རོགས་བྱེད་ཀྱི་མི་འདུག་ཟེར་ནས་ལབ་པ་ཡིན་ན། ད་དེ་ཉི་མའི་སྐྱོན་རེད། སོ་སོ་ཁ་བྱང་བལྟས་ལ་བསྡད་པ་དེ་རེད། དེ་ལྟ་རྒྱུ་རེད་བ། རེད་བ། དེ་ནང་བཞིན་བཅས་ཀྱི་ཐོག་ནས། དཔེར་ན། དབྱར་གྱི་དུས་སུ་ཆར་པ་ཞེ་པོ་ཅིག་བརྒྱབ་ཡོང་དུས་ཆར་པའི་ངོས་ནས་ཞིང་ཁ་ཡོངས་རྫོགས་ལ་ཡ་ཕན་ཐོགས་ཡོང་ཡ་གི་དོན་དག་ལ་ཆར་པ་དེ་བཏང་པའི་ཁུལ་རེད། ཡིན་ན་ཡང་ཞིང་ཁའི་ནང་ལོགས་ལ། ས་བོན་ཡོད་མཁན་གྱི་ཞིང་ཁ་དེ་ཚོ་འབྲས་ལ་སོགས་པ་སྐྱེ་གི་ཡོད་རེད། ས་བོན་མེད་པའི་ཞིང་ཁ་དེ་ཚོ་འབྲས་ལ་སོགས་པ་སྐྱེ་གི་ཡོད་མ་རེད། དེ་ཆར་པའི་སྐྱོན་རེད། ཞིང་ཁ་ཁོའི་སྐྱོན་རེད། དེ་ལྟ་རྒྱུ་རེད་བ། དེ་ནང་བཞིན་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་རེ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 ་ནས་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་སྒྲུབ་པར་བྱེད་པའི་ནུས་པ་ཡོངས་སུ་རྫོགས་པ་རེད་དེ། སེམས་ཅན་རང་གི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྲིན་ལས་འཇུག་རུང་གི་ནུས་པ་ཚང་མེད་ན། ཨ་ནི་ཅིག་གི་སངས་རྒྱས་ལ་ཡང་བྱེད་ཐབས་མི་འདུག་བ། རེད་བ། གཞན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སོ་སོའི་གི་འདོད་པའི་དོན། དཔེར་ན་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་པའི་དོན་ཅིག་ཨ་ནི་སྒྲུབ་ཡག་གི་དགོངས་པ་ཡོད་པའི་ཐོག་ནས། ཨ་ནི་ཡང་ན་མ་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཡག་གི་ཐབས་ལམ་ཅིག་བསྟན་ཡོད་ན། དེ་འདྲའི་ཐབས་ལམ་དེ་བསྟན་པ་དེའི་ཚེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ཐབས་ལམ་དེ་ལ་ཞུགས་ན་ཨ་ནི་ཁྱེད་རང་གི་འདོད་དོན་འགྲུབ་ཀྱི་རེད་ཟེར་ཡོང་དུས། ང་རང་ཚོ་སོ་སོའི་ངོས་ནས་ཐབས་ལམ་དེ་ལ་ཉམས་ལེན་བྱེད་ཡག་ཕར་བཞག་དོ་སྣང་ཙམ་ཡང་མ་སྤྲད་པ་བྱས་ནས་ད་དུང་སྡུག་ས་ནས་ཐབས་ལམ་དེ་བསྟེན་ཡག་གི་ཨ་ནི་དཔེ་ཆ་ཡོངས་རྫོགས་ལ་མཐོང་ཆུང་བཏང་ཡག་དང་། མེ་སྲེག་བཏང་ཡག་དང་། ཐབས་ལམ་དེ་ཚོ་ལ་དོ་སྣང་བཞག་ཡག་ཕར་བཞག་ནས་ད་དུང་ལོག་ལྟའི་དབང་གིས་སྐུར་འདེབས་བྱས་ཡག་དེ་འདྲ་བྱས་བསྡད་ན། འདོད་པའི་དོན་འགྲུབ་ཡག་ཡོད་མ་རེད་པ། རེད་བ། མེ་ལོ་ཀན་ཅི་ལ་འགྲོ་འདོད་མཁན་གཅིག་ལ། མེ་ལོ་ཀན་ཅི་ལ་འགྲོ་ན་ག་འདྲས་འགྲོ་བ་རེད་ཟེར་དུས་ལམ་ཁ་ཅིག་སྟོན། ལམ་ཁ་ཅིག་སྟོན་ནས་ད་དེར་འགྲོ་ཞོག་ཟེར་མ་འགྲོ་བ་བྱས་ཟླ་ཤོད་འགྲོ་ས་ལམ་ཁ་ལ་འགྲོ་བཞག་ན་དེ་ག་རེ་བྱེད་དགོས་རེད། འགྲོ་མཁན་གྱི་སྐྱོན་རེད་མ་གཏོགས་འགྲོ་ས་ལམ་ཁ་བསྟན་མཁན་དེ་གི་སྐྱོན་མ་རེད་པ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་ངོས་ནས་སེམས་ཅན་གྱི་དོན་སྒྲུབ་པའི་ཆ་རྐྱེན་ཡོངས་རྫོགས་བསྒྲུབས་ཚར་རེད། ད་ག་རེ་བྱས་ནས་ད་དུང་འདོད་པའི་དོན་མ་འགྲུབ་པ་ལྷག་པ་རེད་ལབ་ན། སེམས་ཅན་སོ་སོའི་ངོས་ནས་ཆ་རྐྱེན་མ་ཚང་བའི་ཐོག་ནས་ལྷག་པ་རེད་ལབ་རེད། ད་དུང་ང་ཚོ་དཔེ་འདི་འདྲའི་བཤད་ཡ་ཡོད་པ་དེ་ཚོ་གོ་རྒྱུ་ཆེན་པོ་རེད་ད། རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་གདུལ་བྱ་རྣམས་འདྲེན་པར་བྱེད་པའི་ལྕགས་ཀྱུ་ཡོད་ཀྱང་གདུལ་བྱའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ལ་ ཡིད་ཆེས་པའི་ཨ་ལོང་མེད་ན་ཨ་ནི་ལྕགས་ཀྱུ་དེ་ཨ་ལོང་ནང་ལ་འཁོན་གྱི་མ་རེད་བ། རེད་བ། ལྕགས་ཀྱུ་ཨ་ལོང་ནང་ལ་འཁོན་པ་བྱེད་པ་ལ་ལྕགས་ཀྱུ་ཡོད་པས་མི་ཆོག་པ། ཨ་ལོང་རང་ཉིད་ལྕགས་ཀྱུ་དེ་ལ་ཡར་འཁོན་ཡག་གི་ཐབས་ཤེས་བྱེད་དགོས། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་མང་པོ་ཅིག་འདུག་ལྷག་བསྡད་ཡོད། ད་ལྷག་སྟངས་དེ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་ལྟ་འདི་རེད། བྱང་ཆུབ་སྤྱོད་པས་རྗེས་སྟོན་པ། རྒྱལ་བས་ཆོས་སྟོན་སྒྲུབ་པ་ཡང་། བྱང་ཆུབ་སེམས་དཔའ་མྱ་ངན་ལས། འདས་ཀྱང་དོན་རྣམས་ཐམས་ཅད་མཛད། ཟེར་ཏེ་འདི་བྱས། ད་དེ་ནས་ས་བཅད་གཉིས་པ་འདི་ལ། ད་ས་བཅད་གཉིས་པ་དེ་འདི་རེད་ཤག་དེ་ལ་རྩོད་པ་སྤོང་བ་ཟེར་ཏེ། ད་རྩོད་པ་སྤོང་བ་འདི་ལ་རྩ་བ། ཡིད་བཞིན་ནོར་བུ་དཔག་བསམ་ཤིང་ཞེས་སོ། ད་འདི་མར་ཀློག་ན་མ་རེད། རྩོད་པ་སྤོང་བ་དེ། སེམས་མེད་པ་ལ་ཆོས་བྱས་པས་ནི། ཇི་ལྟར་འབྲས་བུ་བཅས་པ་བཞིན་ཟེར་དེ་རེད། ད་འདི་མར་སྤྱོད་འཇུག་ཀློག་པ་ཡིན་ན། སེམས་མེད་པ་ལ་ཆོས་བྱས་པས། ཇི་ལྟར་འབྲས་བུ་ལྡན་པར་འགྱུར། གང་ཕྱིར་ཞུགས་པའམ་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ། ཀུན་རྫོབ་བམ་ནི་དེ་ཉིད་དུའང་། རུང་སྟེ་དེ་འདྲའི་ལུང་ལས་ཡིན། དཔེར་ན་བདེན་པས་སངས་རྒྱས་ལ། ཇི་ལྟར་འབྲས་བུ་བཅས་པ་བཞིན། ཟེར་དེ་རྟགས་ཀྱང་། ད་འདི་ལ་ཡང་། མདོ་སྡེ་པ་ལ་སོགས་པ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་ཁ་ཅིག་གིས་ཨ་ནི་དབུ་མ་པ་ལ་རྩོད་པ་རྩོད་རེད། སངས་རྒྱས་བཅོམ་ལྡན་འདས་ལ་སེམས་ཅན་གཞན་ལ་དོན་སྒྲུབ་པར་བྱའོ་སྙམ་པའི་རྣམ་རྟོག་མེད་ན་ཡང་སེམས་ཅན་གཞན་གྱི་དོན་སྒྲུབ་ཟེར་ཡ་དེ་ག་འདྲ་རེད་ལབ། དེ་འདྲ་ཡིན་པ་ཡིན་ན། ཨ་ནི། སེམས་མེད་བསྡད་མཁན་གྱི་ད་ཁོང་ཚོ་རྣམ་རྟོག་དང་སེམས་གཉིས་གཅིག་པའི་བཟོ་འདྲ་ཅིག་བསམ་བློ་འཁོར་ཡོང་གི་རེད་བ། བྱས་ཙང་ཀ་སེམས་མེད་བསྡད་མཁན་ཅིག་གིས་གཅིག་ལ་ཡང་མཆོད་པ་ཕུལ་ན་འབྲས་བུ་ག་འདྲ་ཡོང་གི་རེད་ཟེར་ད་དྲི་བ་བཏང་། སེམས་མེད་པ་ལ་ཆོས་བྱས་པས་ད། ཆོས་བྱས་པས་ཇི་ལྟར་འབྲས་བུ་ལྡན་པར་འགྱུར་བྱས། ད་འདི་གི་ལན་དེ་ལ། གང་ཕྱིར་ཞུགས་པའམ་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ལ། ཨ་ནི། མཆོད་པ་ཕུལ་བ་ལ་སོགས་པ་འདི་འདྲས་བྱས་སོང་ན་འབྲས་བུ་བཟང་པོ་ཡོང་གི་རེད་ཟེར་ཡ་དེ་ལ། རྒྱུ་མཚན་གང་འཚམ་ཅིག་བཤད་ཡ་ད་ཡོད་རེད་དེ། ཡིན་ན་ཡང་མཐར་ཐུག་དེ་ད་ལྟ་བཞག་བྱ་དེ། ག་རེ་ཟ། མངོན་གྱུར་དང་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་གསུམ་གྱི་ནང་ནས་ཤིན་ལྐོག་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་བ་ལ་བརྟེན་ནས་འདོད་པའི་འབྲས་བུ་ཡོང་གི་རེད་ཟེར་ཡ་དེ་ཤིན་ལྐོག་ཡིན་པ་ཡིན་ཙང་ལུང་ལ་བརྟེན་ནས་ཤེས་དགོས་རེད། ད་ལུང་ག་རེ་ཡོད་རེད་ཟེར་ན་ལུང་དེ་དེ་རེད། གང་ཕྱིར། ཞུགས་པའམ་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་བའི་བསོད་ནམས་ཀྱི་འབྲས་བུ་དེ་དང་། སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་རྗེས་སུ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དེ་འདྲ་བཟོས་ནས་དེ་འདྲ་ལ་ཡང་སངས་རྒྱས་ཀྱི་འདུ་ཤེས་བཞག་ནས་མཆོད་པ་ཕུལ་བའི་འབྲས་བུ་དེ་བསོད་ནམས་ཆེ་ཆུང་གཅིག་པ་ཡིན་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ལབ། གང་ཕྱིར་ཞུགས་པའམ་བྱས། མྱ་ངན་འདས། མཚུངས་པ་ཉིད་དུ་བསོད་ནམས་ཀྱི་འབྲས་བུ་མཚུངས་པ་ཉིད་དུ་ཤེས་ཕྱིར་རོ་ཟེར་ཡ་དེ་བྱམས་པ་སེང་གེའི་སྒྲ་ཡི་མདོ་དང་། དེ་ནང་བཞིན་གྱི་མཆོད་རྟེན་བསྐོར་བའི་ཕན་ཡོན་བསྟན་པའི་མདོ་དེ་ཚོའི་ནང་ལ་ཨ་ནི་གསུངས་ཡོད་རེད་ལ། དཔེར་ན་མཆོད་རྟེན་སྐོར་ར་རྒྱག་པའི་ཕན་ཡོན་བསྟན་པའི་མདོ་ནང་ལ་ཚིག་འདི་འདྲ་ཞིག་འདུག་བ། གང་ཞིག་ཞུགས་ལ་མཆོད་པ་དང་། མྱ་ངན་འདས་པའི་སྐུ་གདུང་ལ། སེམས་ནི་མཉམ་པར་དད་པ་ཡི། བསོད་ནམས་ལ་ནི་ཁྱད་པར་མེད། སངས་རྒྱས་བཅོམ་ལྡན་འདས་དངོས་སུ་བཞུགས་པ་ལ་ཡང་དད་པ་བྱས་པ་དེ་དང་། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་རིང་བསྲེལ་ཡོད་པའི་མཆོད་རྟེན་དེ་ཚོ་ལ་ཨ་ནི་ཅིག་དད་པ་བྱས་པ་ཡིན་ན། ཨ་ནི་དེའི་འབྲས་བུ་ག་ལ་དེ་ལ་བརྟེན་ནས་བསོད་ནམས་ཐོབ་ཡ་དང་འབྲས་བུ་བཟང་པོ་ཡོང་བ་དེ་ལ་ཁྱད་པར་རྩ་བ་ཉིད་ནས་མེད་ཟེར། དེ་འདྲ་ཡིན་པ་ཡིན་ཙང་ད་གིན་ཞུས་པ་ནང་བཞིན་དཔེར་ན་ང་རང་ཚོ་འདྲ་པོ་ཆ་བཞག་ན། བདག་ཅག་གི་སྟོན་པ་མཇལ་བྱས་ང་ཚོ་གི་ཆོས་མཇལ་གསུང་ཐོས་བསོད་ནམས་བསགས་ཡ་དེ་འདྲ་བྱུང་མེད་ན་ཡང་ད་ང་ཚོ་ད་ལྟ་བས་ད་བྱུང་མ་སོང་བསམ་ནས་བསྡད་མེད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་བས་སྐུའི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས། རབ་གནས་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་རེད། དེ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ། ཨ་ནི་དེ་ནང་བཞིན་གྱི་དགེ་འདུན་གྱི་སྡེ་དེ་ཚོ་གྲས་དེ་ལ་ཡ་སོ་སོའི་ངོས་ནས་ཨ་ནི་ཅིག་དད་གུས་བྱས་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ལྟ་བུ་དེ་རང་ལ་ཆོས་དངོས་སུ་སྟོན་མཁན་གྱི་བླ་མ་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ། གཞན་ཡང་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་དགེ་བའི་བཤེས་གཉེན་མང་པོ་ཡོད། བྱས་ཙང་ཀ་རང་ལ་ཆོས་འབྲེལ་དངོས་ཐོབ་ཀྱི་དགེ་བའི་བཤེས་གཉེན་རང་གི་བླ་མ་བསྟེན་ཟིན་པའི་དགེ་བའི་བཤེས་གཉེན་འདི་གྱད་དེ་སངས་རྒྱས་ཀྱི་དཔེར་ན་བའི་སྐུ་གསུང་ཐུགས་ཀྱི་ཚབ་ཡིན་བསམ་པ་ཅིག་གི་ཐོག་ནས་དེ་ལ་སངས་རྒྱས་ཀྱི་འདུ་ཤེས་བཞག་ནས་བསོད་ནམས་ཕུལ་བ་ཡིན་ན། སངས་རྒྱས་ལ་མཆོད་པ་ཕུལ་བའི་བསོད་ནམས་ཀྱི་འབྲས་བུ་ཐོབ་པའི་སྒང་ལ་བླ་མ་ལ་མཆོད་པ་ཕུལ་བའི་བསོད་ནམས་ཀྱི་འབྲས་བུ་ཆེ་བ་ཐོབ་པ་ཡིན། དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཕྱོགས་གཅིག་ནས་ སངས་རྒྱས་དངོས་སུ་བཞུགས་མེད་ན་ཡང་སངས་རྒྱས་ཀྱིས་སྤྲུལ་པའི་བླ་མ་རང་རང་གི་པའི་བླ་མ་བསྟེན་པའི་དེ་འདྲའི་གི་འབྲེལ་བ་ཡོད་པའི་བླ་མ་ཅིག་མཇལ། དེ་ལ་བརྟེན་ནས་བསོད་ནམས་བསགས་རྒྱུ་ཡོད་པ་དང་ཨ་ནི་ཅིག་གི་པའི་བཀའ་རྗེན་པ་ཁོ་རང་དངོས་སུ་ད་སོ་སོས་ཉན་རྒྱུ་ཡོད་པ་བཀའ་སྒྲུབ་རྒྱུ་ཡོད་པ་དེ་ཧ་ཅང་གི་བསོད་ནམས་ཆེན་པོ་རེད་བ། འོ་འདུག་ཟེར་ནས་ཞུགས་པའམ་མྱ་ངན་འདས་མཚུངས་པ་ཉིད་དུ་ཤེས་ཕྱིར་རོ། ཀུན་རྫོབ་པ་ནི་དེ་ཉིད་དུའང་རུང་སྟེ། རུང་སྟེ། རུང་སྟེ་དེ་འདྲས་ལུང་ལས་ཡིན། ད་ལྟ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དངོས་སུ་བཞུགས་པ་དང་མྱ་ངན་ལས་འདས་པ་གཉིས་ཀ་ལ་ཨ་ནི་བའི་དད་པ་བྱས་ན་བསོད་ནམས་ཀྱི་འབྲས་བུ་ཡོང་གི་ཡོད་རེད་ཟེར་ཡ་འདི། ང་ཚོ་གི་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་རྩོད་ཀྱི་མེད་རེད་བ། ཀུན་རྫོབ་བམ་ཀུན་རྫོབ་བམ་ནི་དེ་ཉིད་དུའང་། ང་ཚོ་དབུ་མ་པའི་ངོས་ནས་བཤད་ན། ཀུན་རྫོབ་ཙམ་དུ་ཨ་ནི་ཡུལ་དེ་ལ་དད་པ་བྱས་པ་ལས་འབྲས་བུ་བསོད་ནམས་ཡོང་གི་རེད་ཟེར་གྱི་རེད། རང་ངོས་ནས་གྲུབ་པའི་ཁྱད་པར་དེ་བྱེད་ཀྱི་མ་རེད། ཁྱེད་རང་ཚོ་མདོ་སྡེ་པ་དེ་ཚོ་རང་ངོས་ནས་གྲུབ་པའི་སངས་རྒྱས་ལ་ཡ་ཨ་ནི་ཚོགས་གསོག་པ་ལ་བརྟེན་འབྲས་བུ་ཡོང་ཟེར་གྱི་རེད། དེ་ཁྱད་པར་ཡོད་མ་རེད། ཀུན་རྫོབ་ཀྱི་ངོས་ནས་སྐད་ཆ་བཤད་ན་ཡང་འདྲ། རང་མཚན་སྨྲ་མཁན་ཚོ་གིས་རང་ངོས་ནས་གྲུབ་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ན་ཡང་འདྲ། ད་ལྟ་ང་ཚོ་ཅིག་གིས་སངས་རྒྱས་ལ་བརྟེན་ནས་བསོད་ནམས་ཀྱི་འབྲས་བུ་ཐོབ་ཟེར་ཡ་གི་སྐད་ཆ་དེ། ཀུན་རྫོབ་དང་དོན་དམ་དེ་འདྲ་གི་ཁྱད་པར་བྱས་ནས་རྩོད་པ་རྩོད་ཀྱི་མིན། ག་རེ་ལབ་པ་ཡིན་ན། སངས་རྒྱས་ལ་དད་པ་བྱས་པ་ལ་བརྟེན་ནས་འབྲས་བུ་བསོད་ནམས་ཆེན་པོ་ཐོབ་ཀྱི་ཡོད་རེད་ཟེར་ཡ་དེ། ཨ་ནི་ཤིན་ལྐོག་རེད་དེ་ལུང་ལ་བརྟེན་ནས་གཏན་འབེབས་བྱས་པ་རེད། དོན་དམ་ལ་དཔྱོད་པའི་རིགས་པས་དཔྱད་དགོས་ཡ་གང་ཡོད་མ་རེད་གསུངས་ཡོད། ཀུན་རྫོབ་པ་ནི་དེ་ཉིད་དུའང་རུང་སྟེ་དེ་འདྲའི་ལུང་ལས་ཡིན། དཔེར་ན། བདེན་པའི་སངས་རྒྱས་ལ་ཇི་ལྟར་འབྲས་བུ་བསྐྱེད་པ་བཞིན། དཔེར་ན། མདོ་སྡེ་པ་དང་རང་རྒྱུད་པ་མན་ཆད་པ་དག་རེད། སེམས་ཙམ་པ་མན་ཆད་ཁྱེད་རང་ཚོ་སངས་རྒྱས་བཅོམ་ལྡན་འདས་བདེན་པར་གྲུབ་པ་ཁས་ལེན་གྱི་རེད་བ། བདེན་པར་གྲུབ་པ་ཁས་ལེན་པའི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ལ་དད་གུས་བྱས་ན་ཡང་བསོད་ནམས་དེ་ཐོབ་ཀྱི་རེད། འོ་དེ་ནང་བཞིན་ང་ཚོ་ཡིན་པ་ཡིན་ན་ཡང་ཀུན་རྫོབ་ཙམ་དུ་ཀུན་རྫོབ་ཀྱི་ཁྱད་པར་དུ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པ་བྱས་ན་ཡང་བསོད་ནམས་ཀྱི་འབྲས་བུ་ཐོབ་ཀྱི་རེད་ཟེར་ནས་འོ་ད་དཔེ་ཐུང་སྦྱར་ཡིན་པ། དཔེར་ན་བདེན་པའི་སངས་རྒྱས་ལ་ཇི་ལྟར་འབྲས་བུ་བསྐྱེད་པ་བཞིན། འོ་ད་འདི་ཡན་ཆད་ཀྱི་ད་རིང་སྤྱོད་འཇུག་གི་མཚམས་དེར་བཞག་གི་ཡིན།